བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས། འདི་བསླབ་གཞི་27པ་དེ་རེད། བསླབ་གཞི་27པའི་ནང་ལོགས་ལ། རྩ་དྲུག་པའི་ནང་ལོགས་ལ་ཞུས་པ་ནང་བཞིན་བྱས་ནས་དྲིས་ལན་གྱི་ལམ་ནས། ད་རྩོམ་ཡིག་འབྲི་ཐབས་ཀྱི་ནང་ལོགས་ནས་ད་དྲིས་ལན་གྱི་ནང་ནས་ངོ་སྤྲོད་རྩོམ་ཡིག་འབྲི་སྟངས་ཀྱི་རིམ་པ་གཅིག་ངས་མར་ངོ་སྤྲོད་ཞུ་གི་ཡིན། ད་འདི་ག་ཅི་ནས་ཞུ་གི་ཡོད་ཟེར་བྱས་ནས་ལབ་པ་ཡིན་ན། ད་འདི་ག་རེ་ཞུ་དགོས་རེད། ང་རང་ཚོ་སྤུ་གུ་ཆུང་ཆུང་དེ་གས་ཀྱི་རྩོམ་ཡིག་ཅིག་མར་བྲིས་བཅུག་པ་ཡིན་ན། དང་པོ་རྩོམ་ཡིག་བྲིས་མ་ཐུབ་པའི་དཀའ་ངལ། གཉིས་པ་དང་པོ་འགོ་བཙུགས་མ་ཐུབ་པའི་དཀའ་ངལ། འགོ་བཙུགས་ཚར་བའི་གཞུག་གུ་དེ་ལ་ཡིག་ཕྲེང་གཉིས་སུ་བྲིས་ནས་རྫོགས་འགྲོ་བའི་དཀའ་ངལ། ཡང་ཡིན་མང་པོ་ཅིག་ཡིག་ཕྲེང་10 15དང་ཤོག་གུ་གཉིས་གསུམ་བྲིས་པ་ཡིན་ན་ཡང་གོ་རིམ་འཁྲུག་འགྲོ་བའི་དཀའ་ངལ། དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོད་བསྡད་པ་ཡིན་དུས། དེ་གས་ཀྱི་དཀའ་ངལ་དེ་སེལ་ཐབས་ཀྱི་ཆེད་དུ་དྲིས་ལན་གྱི་ལམ་ནས་ཨ་ནི་རྩོམ་ཡིག་འབྲི་ཐབས་ཀྱི་རིམ་པ་འདི་གི་བརྒྱུད་ནས་བྱས་པ་ཡིན་ན། ང་རང་ཚོ་རྩོམ་ཡིག་འབྲི་ཡ་ལ་ཏན་ཏན་རང་གི་ཐུགས་ཕན་ཆེན་པོ་གསོས་ཀྱི་རེད། དེ་འདྲ་ཡིན་ཙང་གཉིས་པ་དེ་ངས་ངོ་སྤྲོད་རྩོམ་ཡིག་འབྲི་ཐབས་ཀྱི་ཐོག་ནས་དེ་རིང་སྦྱོང་བརྡར་ཅིག་ཞུ་གི་ཡིན། དེ་ཡང་དང་ཐོག་དེ་ད་དེ་རིང་ང་ཚོ་འཛམ་གླིང་རྐང་སྤོལ་རྩེད་འགྲན་ཟེར་གྱི་རེད་པ། ཧྥི་ཧྥ། འོ་རྐང་རྩེད་སྤོ་ལོ་གི་འགྲན་བསྡུར། འོ་དེའི་གི་སྐོར་ལ་ཨ་ནི་ཅིག་ཁྱེད་རང་ལ་མདོར་བསྡུས་ཅིག་མར་བྲིས་དགོས་ཀྱི་ཡོད་པ་ཡིན་ན། ད་དང་པོ་ག་བ་ནས་འགོ་བཙུགས་དགོས་ཀྱི་ཡོད་ན། ག་འདྲས་སེ་བྲིས་དགོས་ཀྱི་ཡོད་ན་བསམ་ཡག་གི་འགོ་བཙུགས་ས་མ་རག་པའི་དཀའ་ངལ། འགོ་བཙུགས་ས་རག་ན་ཡང་ཡིག་ཕྲེང་གཉིས་སུ་ནང་ལ་རྫོགས་འགྲོ་བའི་དཀའ་ངལ། ཡང་ཅིག་གི་ཡི་གེ་མང་པོ་ཅིག་མར་བྲིས་བསྡད་ཀྱི་ཡིན་ན་ཡང་ཅིག་གྲ་རྒྱས་པོ་འདྲ་བོ་ཅིག་མར་བྱེད་མ་ཐུབ་པའི་དཀའ་ངལ། ཞིབ་ཚགས་པོ་མ་སླེབས་པའི་དཀའ་ངལ། ཡང་ཅིག་ཆ་ཚང་འདྲ་བོ་ཅིག་བྱུང་ཡོད་པ་ཡིན་ནའི་གོ་རིམ་འཁྲུག་འགྲོ་བའི་དཀའ་ངལ་དེ་འདྲའི་མང་པོ་ཅིག་ཡོད་པ་ཡིན་དུས། ད་དགེ་རྒན་རང་ཉིད་ཀྱི་ངོས་ནས་ཡིན་ན་ཅིག་ག་རེ་ཟེར་དགོས་རེད་པས་ནི། འདི་གས་ཀྱི་རྩོམ་ཡིག་དེ་དྲི་བ་མི་འདྲ་བ་ལྔ་དྲུག་བདུན་བརྒྱད་དགུ་10 15ག་རེ་བཟོས་ནའི་འགྲིག་གི་རེད། དྲི་བ་མི་འདྲ་བ་ཁ་ཤས་ཅིག་མར་གཏན་འབེབས་བཟོས་ནས། དྲི་བ་མི་འདྲ་བ་བཟོས་བཞག་པ་དེ་གས་དེ་ལ་ལན་རེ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 ་ནས་བྲིས་བཅུག་པ་ཡིན་ན། ཨ་ནི་གཞི་ནས་ང་ཚོ་རྩོམ་ཡིག་ཚད་ལྡན་ཅིག་ཆགས་ཡག་གི་རེ་བ་ཡོད་རེད། དེ་འདྲ་བྱས་པ་ཡིན་དུས་འཛམ་གླིང་རྐང་སྤོལ་རྩེད་འགྲན་ཞེས་པའི་བརྗོད་གཞི་འདིའི་ཐོག་ནས་དྲི་བ་མི་འདྲ་བ་ཁ་ཤས་ཅིག་ག་རེ་བཟོས་ཡོད་རེད་ལབ་ན། ཁྱོད་ཀྱི་རྩེད་མོ་དགའ་ཤོས་གང་ཡིན་ནམ། ཟེར་དྲི་བ་ཅིག་བཟོས། དྲི་བ་དེའི་ལན་དེ་ཁྱེད་རང་གིས་བྲིས་དགོས་རེད། ལགས་སེ། ཁྱེད་རང་གི་བརྙན་ཐུང་དེ་བཀག་གི་བཀག་གི་གནང་བྱས་ནས་ཨ་ནི་བྲིས་གནང་དགོས་རེད། ཁྱེད་རང་གི་རྩེད་མོ་དགའ་ཤོས་དེ་གང་ཡིན་ནམ་བྲིས་ཚར་ཡིན་པ། ལན་དེ་བྲིས་དགོས་རེད། ལན་དེ་བྲིས་ཚར་བ་དང་། དྲི་བ་གཉིས་པའི་གི་ལན་དེ་ཡང་ད་ག་རང་གི་གཞུག་གུ་ལ་བྲིས་དགོས་རེད། རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེ་ཤོས་དེ་གང་རེད་ཟེར་བྱས་ནས་དེའི་གི་ལན་དེ་ཁྱེད་རང་གིས་ཤེས་ཀྱི་ཡོད་པ་ཡིན་ན། དེའི་གི་ལན་དེ་ད་ག་རང་དེའི་གཞུག་གུ་ལ་བྲིས་དགོས་རེད། འགྲན་བསྡུར་དེ་ག་དུས་འགོ་བཙུགས་པ་རེད། དེ་ཤེས་ཀྱི་ཡོད་ན་དེའི་གཞུག་གུ་དེ་ལ་བྲིས་དགོས་རེད། ཡང་ཡིག་ཕྲེང་གཅིག་སྟོང་པ་བཞག་ནས། འགྲན་བསྡུར་དེ་སུའི་ལམ་སྟོན་འོག་འགོ་བཙུགས་སམ། གཅིག་དྲི་བ་དེའི་ལན་དེ་ཁྱེད་རང་བྲིས། འགྲན་བསྡུར་ནང་རྒྱལ་ཁབ་ཇི་ཙམ་ཞུགས་ཀྱི་ཡོད། དྲི་བ་དེ་གི་ལན་དེ་འོ་དེ་ག་རང་གི་འོག་ལ་བྲིས། འགྲན་བསྡུར་ནང་ཞུགས་རྒྱུར་འདེམས་སྒྲུག་ཇི་ལྟར་བྱེད་ཀྱི་རེད། དེའི་ལན་དེ་འོག་ལ་བྲིས་དགོས་རེད། འགྲན་བསྡུར་དེ་ལོ་ཇི་ཙམ་ནང་ཚུགས་ཀྱི་རེད། དེའི་ལན་དེ་འོག་ལ་བྲིས། ད་ལོའི་རྒྱལ་ཁ་དེ་རྒྱལ་ཁབ་གང་ལ་ཐོབ་ཡོད་རེད་ཟེར་ཡག་གི་དྲི་བ་མི་འདྲ་བ་བརྒྱད་འདུག་བ། དྲི་བ་མི་འདྲ་བ་བརྒྱད་པོ་དེ་གི་ལན་མི་འདྲ་བ་བརྒྱད་པོ་དེ་རིམ་པས་བྱས་ནས་མར་བྲིས། བྲིས་ཚར་བའི་རྗེས་ལ་གཞུག་གུ་དེ་ལ་ལན་དེ་གས་ཀྱི་སྒང་དེ་ལ་ཡོད་བསྡད་པའི་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་གས་དེ་མར་བསུབ་བཞག་པ་ཡིན་ན། ཨ་ནི་མི་གཅིག་གིས་ཀློག་ཡོང་དུས་འདི་དྲི་བ་གཅིག་གི་ལན་ཡིན་པའི་བཟོ་འདྲ་བོ་ཅིག་ཡོད་མ་རེད། འདི་ག་རེ་ཆགས་འགྲོ་གི་རེད་ལབ་ན། ཁྱེད་རང་གི་ངོས་ནས་ངོ་སྤྲོད་རྩོམ་ཡིག་ཅིག་བྲིས་པའི་རྣམ་པ་ཅིག་ཐོན་འགྲོ་གི་རེད། འདུག་སེ་བྱས་ནས་དང་པོ་འགོ་བཙུགས་པ་ཡིན་ན་བྲིས་ཡ་ལས་སླ་བ་ཡོད་རེད་བ། འོ་དེ་རེད། ད་དཔེར་ན་ང་ཚོ་སྟོན་གི་ཡིན་ད། དེ་རེད་དོ། བུ་ཆུང་ངའི་རྩེད་མོ་དགའ་ཤོས་ནི་རྐང་རྩེད་སྤོ་ལོ་ཡིན། དྲི་བ་དང་པོའི་ལན་ཚར་སོང་ཨ། འཛམ་གླིང་ནང་ལ་སྐད་གྲགས་ཆེ་བའི་རྐང་སྤོལ་འགྲན་བསྡུར་མང་པོ་ཡོད་ཀྱང་སྐད་གྲགས་ཆེ་ཤོས་ནི་ཧྥི་ཧྥ་ཞེས་པ་དེ་ཡིན། དྲི་བ་གཉིས་པ་ལན་རྫོགས་སོང་ཨ། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་ཆེས་ཐོག་མར་ཕྱི་ལོ་1930ལོར་འགོ་འཛུགས་བྱས་ཡོད། དེ་དྲི་བ་གསུམ་པ་ལན་ཚར་སོང་ཨ། དྲི་བ་བཞི་པ་དེ། དེ་ཡང་སྐབས་དེར་རྒྱལ་སྤྱིའི་རྐང་རྩེད་སྤོ་ལོ་མཐུན་ཚོགས་ཧྥི་ཧྥ་གྱི་ཚོགས་གཙོ་ཨ་ནི་ག་སོ་ཇུལ་སི་རི་མེད་ཡི་ཐག་གཅོད་དང་སྣེ་ཁྲིད་འོག་ད་ལྟ་འགྲོ་བཞིན་པའི་འཛམ་གླིང་བུམ་པའི་གི་འགྲན་བསྡུར་ཝརལ་ཀབ་དེ་ཉིད་རྒྱུན་འཁྱོངས་བྱུང་བ་རེད། དེ་ཏག་ཏག་དྲི་བ་གསུམ་པའི་ལན་དེ་ཏག་ཏག་ཆགས་སོང་ཨ། ད་དྲི་བ་བཞི་པའི་གི་ལན། ད་ལྟའི་གི་ཆར་ལོ་རེར་འཛམ་གླིང་བུམ་པའི་ག་རེ་ཟེར་དགོས་རེད། འགྲན་རྩོད་ནང་རྒྱལ་ཁབ་ཁག་32མཉམ་ཞུགས་བྱེད་ཀྱི་ཡོད། དྲི་བ་བཞི་པའི་ལན་ཚར་སོང་ཨ། དྲི་བ་ལྔ་པ། དེ་ཡང་ལོ་གཉིས་ཀྱི་ནང་ཁྱོན་རུ་ཁག་200ལྷག་གི་ནང་ནས་འདེམས་སྒྲུག་བྱས་རྗེས་གཞི་ནས་འཛམ་གླིང་བུམ་པའི་འགྲན་རྩོད་ནང་ཞུགས་ཆོག་པའི་གོ་སྐབས་རག་གི་ཡོད། དྲི་བ་ལྔ་པའི་ལན་ཚར་སོང་ཨ། བདུན་པ། ལོ་བཞི་རེ་གི་མཚམས་འགྲན་བསྡུར་ཐེངས་རེ་བཙུགས་པ་དང་། འདི་ལོའི་རྟིང་རྩོད་མཐའ་མའི་རྟིང་རྩོད་འགྲན་བསྡུར་ནང་ཧྥ་རན་སི་ལ་བྱ་དགའ་ཐོབ་པ་རེད། འོ་དེ་དྲི་བ་དྲུག་པ་དང་བདུན་པ་གཉིས་ཀ་ལན་མཉམ་དུ་འགྲོ་སོང་ཨ། འོ་འདུག་སེ་བྱས་ནས་བྲིས་ཡག་གི་སྦྱོང་བརྡར་གནང་ན་ཡག་པོ་ཡོད་རེད། དེ་གོང་ལ་དྲི་བ་མི་འདྲ་བ་དྲུག་བདུན་དེ་གས་ཀྱི་ལན་དེ་གས་དེ་ཆ་ཚང་ཅིག་འདི་ནང་ལ་སླེབས་བསྡད་ཡོད་རེད་ལ། ཨ་ནི་དེ་གཞུག་གུ་དེ་ལ་ཨ་ནི་ཨང་ཀི་དེ་ཚོ་མར་བསུབ་བཞག་ན། ཨ་ནི་འདི་ཡི་མི་གཅིག་གིས་ཀློག་ཡོང་ན་ག་འདྲ་འདྲ་ཅིག་ཚོར་གི་རེད་ལབ་ན། དྲི་བ་གཅིག་གི་ལན་བྲིས་པའི་བཟོ་འདྲ་བ་ཅིག་རྣམ་པ་མ་ཡིན་པ་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཕི་ཕ་ཟེར་དགོས་རེད་པ། རྐང་རྩེད་སྤོ་ལོ་གི་འགྲན་བསྡུར་གྱི་ཐོག་ལ་ཆེད་རྩོམ་ཅིག་ག་རེ་ཟེར་དགོས་རེད། རྩོམ་ཡིག་ཐུང་ཐུང་ཅིག་བྲིས་བཞག་པ་འདྲ་པོ་ཅིག་གི་རྣམ་པ་ཅིག་ཐོན་ཐུབ་ཀྱི་རེད། དེ་ཚོ་བསྟན་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། འགོ་བཙུགས་དུས་རྩེད་མོ་དགའ་ཤོས་དེ་སྤོ་ལོ་ཡིན་ཟེར་ཡ་དང་། སྤོ་ལོ་གི་ནང་ལོགས་ནས་ཕི་ཕ་དེ་སྐད་གྲགས་ཆེ་ཤོས་རེད་ཟེར་ཡ་དང་། ཕི་ཕ་དེ་འགོ་དེ་འདྲས་ཞིག་བཙུགས་པ་རེད། ཨ་ནི་འགོ་བཙུགས་མཁན་དེ་ཨ་འདྲས་ཅིག་རེད། ད་ལྟའི་ཆ་ལ་རྒྱལ་ཁབ་མཉམ་ཞུགས་དེ་འདྲས་བྱེད་ཀྱི་ཡོད་རེད། འདེམས་སྒྲུག་དེ་འདྲས་བྱེད་ཀྱི་ཡོད་རེད། ལོ་རེ་ལ་མཚམས་དེ་འདྲས་ཚུགས་དགོས་རེད། ད་ལྟའི་གི་ཆ་ལ་ཧྥ་རན་སི་ལ་རྒྱལ་ཁ་ཐོབ་ཡོད་རེད་ཟེར་ཡ་གི་གནས་ཚུལ་རྡོག་རྡོག་ཅིག་ང་ཚོ་ཆེད་རྩོམ་གྱི་རྣམ་པའི་ཐོག་ནས་བྲིས་ཐུབ་ཀྱི་ཡོད་རེད། འདུག་སེ་བྱས་ནས་བྲིས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དེ་ཡང་དེ་སྔོན་ལ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་ལྟ་འདི་ལ་ཡང་དེ་འདྲའི་བཟོ་འདྲ་པོ་བྱས་ནས། ད་ཁྱེད་རང་གི་ངོས་ནས་དཔེ་འདྲ་པོ་ཆ་བཞག་པ་ཡིན་ན། ལོ་གསར་ཟེར་ཡ་འདྲ་པོ་ཅིག་བཞག་ལོ་གསར་གྱི་ཐོག་ལ་རྩོམ་ཡིག་ཅིག་བྲིས་དགོས་ཀྱི་ཡོད་པ་ཡིན་ན། ཁྱེད་རང་ངོས་ནས་དྲི་བ་མི་འདྲ་བ་དེ་འདྲའི་10་ཙམ་ཅིག་བཟོས། དྲི་བ་མི་འདྲ་བ་10་དེ་གི་ལན་དེ་ཁྱེད་རང་བྲིས་བཞག་ན། ཨ་ནི་ལོ་གསར་སྐོར་ལ་རྩོམ་ཡག་པོ་ཅིག་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་ཁྱེད་རང་གིས་དཔེར་ན་དགེ་རྒན་དུས་ཆེན་ཟེར་ཡ་འདྲ་པོ་ཅིག་སྒང་ལ་གཞི་བཞག་ནས་དེ་སྒང་ལ་བྲིས་ཀྱི་ཡིན་ནའི་འདུག་སེ་བྲིས་ཆོག་གི་རེད། གང་ལྟར་འདི་ཚོ་ཚང་མ་ལ་ཐབས་ལམ་གཅིག་ཐོག་ནས་འགྲོ་ཐུབ་ཀྱི་ཡོད་རེད་པ། འོ་འདུག་སེ་བྱས་ནས་སྦྱོང་བརྡར་གནང་ཡ་དེ་གལ་ཆེན་པོ་རེད། ལགས་སེ། ཐུགས་རྗེ་ཆེ། ཨ་ནི་ང་ལ་དེ་ཕྱག་རོགས་གནང་མཁན་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཐེངས་རྗེས་མའི་གི་སྐབས་དེ་ལ་ཡིན་ན་ཡང་བསྐྱར་ངས་ག་རེ་ཟེར་དགོས་རེད། ད་དངོས་པོ་དེ་འདྲའི་ངོ་སྤྲོད་བྱེད་ཡ་དེ་འདྲ་ཡོང་གི་རེད་པ། ཁ་པར་ངོ་སྤྲོད་བྱེད་ཡ་དང་། རྩམ་པ་ངོ་སྤྲོད་བྱེད་ཡ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད་པ། ནི་ཁང་པ་ངོ་སྤྲོད་བྱེད་ཡ་དང་། སློབ་གྲྭ་ངོ་སྤྲོད་བྱེད་ཡ་དེ་འདྲ་ཡོང་གི་རེད་པ། དེ་འདྲའི་ཁྲིད་སྟངས་ཅིག་ཐེངས་རྗེས་མའི་གི་སློབ་ཚན་གྱི་ཐོག་ལ་ཞུ་གི་ཡིན། དེ་དུས་སྐབས་ལ་ཡང་བསྐྱར་ང་ཚོ་མཇལ་ཡོང་། ཐུགས་རྗེ་ཆེ་གནང་།